ཚར་སོང་། ཀྲང་ཧོ་ཡ་སྐད་གང་ག་ཚར་སོང་། ཨོ། 伴奏 ནང་ནས་བཏང་ཡ་རེད་པས། 清唱 རེད་པས། 伴奏 ཆོས་འགྲིག་མ་སོང་ལེ། 伴奏 ཆོས་འགྲིག་མ་སོང་། ཨ་ཡོ་རེད་པ། ལ་མི་ང་གང་ག་ཆོས་འགྲིག་འོ་བསམ་གྱི་ཨེ། ཆོས་མ་འགྲིག་བྱས་གང་བྱེད་འགྲོ། ཆོས་འགྲིག་མ་བྱས་བྱས་ཆོས་མ་འགྲིག་བྱས་ཨ། ད་གཞས་བཏང་ག་ཡོང་རེད། ཁོ་ཚོ་རྒྱལ་པོ་བསྟན་ག་ཡོང་པ་ཨ། གཞས་བཏང་ག་ཡོང་གདོང་མ་བསྟན། ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་ཅི་ཅི་ཅིག་ཡིན་ཟེར་ག་བྱས་ཤོད་གྲོགས་མེད་པས། ང་ནི་མི་ཁོ་ཚོ་རྒྱལ་པོ་བསྟན་ག་ཡོང་བསམ། རྒྱལ་པོ་ངའི་རྒྱལ་པོ་ལས་ཡག་གོ་དེ། རྒྱལ་པོ་སྐོར་མི་ལ་དངུལ་མོ་ག་བྱོས་ལྟོས་ད་དེ། སྟོད་གུར་བེད་རྒྱལ་པོ་མི་ལ་དངུལ་མོ་ག་བྱོས་བྱས། རྒྱལ་པོ་ད་བི་སེ་བསྟན་ངའི་ང་ཐུབ་པ། ཨ་ས་བྱས་རྩེད་མོ་རྩེ་ངོ་། ཨ་ལས་སྔོན་ལ་ངོ་སྤྲོད་ཅིག་བྱེད་ད། ཕ་ཡུལ་ག་ནས་ཡིན་མིན། མིང་ལ་ག་རེ་ཟེར་གྱི་ཡོད་མིན། ཨ་ད་ཁྱོ་ག་ཡོད་མིན། སྤུ་གུ་ག་ཚད་ཡོད་མིན། སྤུ་གུ་མེད་ཁྱོ་ག་ག་ཚད་བཙལ་མྱོང་ཡོད་མིན། འོ་དེ་ག་ཆ་ཚང་ལོ་ཨ་ལས་མ་ཅིག་ཤོད་ད། ད་ཤོད། གང་ཤོད་པ། འདི་ག་སོང་། ཕ་ཡུལ་ཆུ་ཤུལ་ནས་ཡིན། ཆུ་ཤུལ་ནས་ཨ། ཨ་ལས་མི་བྱས་ཙང་མི་ཆུ་ཤུལ་ནས་ཡིན་རྒྱུ་སོང་བྱིས་པ་ཅིག་གིས། མིང་ལ་ག་རེ། མིག་དམར་ཨ། ཨ་ལས་མིག་དམར། མིང་འདི་ཡག་པོ་འདུག་ངའི་ཕྲུ་གུ་ལའང་མིང་རེད་ཤག་ས་ག་ཅག་ཅག་རེད། ཕྲུ་གུ་ལའང་ཡིན་པའི་སྐུ་ཚུགས་པ། ཕྲུ་གུ་ལའང་ཟེར་ག་རེ། ཧ་གོ་མེད། མི་གཞན་པ་གིས་འདུག་ཟེར་ག་ཅིག་འདུག་ང་རེད་ད་ག་ལན་ལྟོས་ཟེར་ཅག་ཅག་ཞེས་ང་ཚོ་ལ་གང་ཕྲུ་གུ་ལའང་ཡོང་། སྐྱིད་དུས་ནས་ཨ་མཉམ་པོ་ལག་བཏང་བྱས་ཁྲིད་སྐྱེས་ཡོང་རྒྱུ་འདི་འདྲ་བ་དེ། ཨ་ནས་སྦུག་ནས་གང་ལོག་མཉམ་པོ་ལག་བཏང་བྱས་སྐྱེས་ཡོང་པ་ང་ཚོས་ཤེས་ན་འོ་རེད་ཨེ། འོ་ཡ་ཅོ་དེ་དེ་ནས་ད། ཕྱག་ལས་ག་རེ་གནང་གི་ཡོད་འགྲོ། སློབ་གྲྭ་ཐོན་རྗེས་ཨ་ནི་ད་ལྟ་ང་རང་བྱ་གཞག་གསར་གཏོད་བྱས་ཨ་ནི་སྤུ་གུ་བུ་དང་བུ་མོའི་སྟོད་པ་བྱས་དུག་ལོག་དང་འདི་བཙོང་གི་ཡོད། ཨ་ལས་ཨོ་ང་ནི་མི་སློབ་གྲྭ་ཐོན་དེ་ནས་བྱ་གཞག་གསར་གཏོད་བྱས་སྤུ་གུ་བུ་དང་བུ་མོ་བཙོང་ཡོད་ཟེར་ངས་སོ་ཞབས་ཕྱི་གོ། སློབ་གྲྭ་ཐོན་བྱ་གཞག་གསར་གཏོད་བྱས་སྤུ་གུ་བུ་དང་བུ་མོའི་གི་དུག་ལོག་བཙོང་གི་ཡོད་ཟེར་བ། མ་རེད། དུག་ལོག་དང་སྟོད་པ། དུག་ལོག་དང་སྟོད་པ། ཨ་ལས་ཨོ། ཚོང་ཁང་ག་གེ་ཡོད་འགྲོ། ཏིང་ཧྥེང་三楼ལ་ཡོད། ཏིང་ཧྥེང三楼ལ། ཨ་ལས་ཨོ། སྟོད་པ་ཡག་པོ་དེ་འདྲ་མེད་འགྲོ། ང་འདི་བ་ཟུར་ཟ་མང་པོ་རེད་བ། ནམ་རྒྱུན་ནས་སྒོར་ཞེ་དྲག་འགྲོ་གི། སྟོད་པ་དེ་འདྲའི་高仿ཡག་པོ་དེ་འདྲ་ཡོད་འདི་བྱེད་ཀྱི་ཤེས་པའི་ཀྲང་ཙུང་ཀྱང་ཉོག་བྱུང་ན་ཨར་བསྟན་མི་འདུག་ད། མིག་པ་ག་ག་བྱས་ནས་ལས་ཀ་སྤྲད་སྤྲད་ཚར་མི་འདུག་པས། ས་ཆ་རེ་ལ་ང་ཚོ་ང་ཚོ་བར་བ་ཟུར་ཟ། སྟོད་པ་ཡག་པོ་ཡོད་པས། སྟོད་པ་བཏགས་པའི་高仿དང་ནི་འདྲ་མི་འདྲ་ར་ཅིག་ཡོད། ཨ་ལས་འདྲ་མི་འདྲ་ཡོད་པས། ཡ་ཡ། བྱས་ན་ང་ཅི་ཡེ་ཉོ་མིན། ས་ཅིག་རྩེད་མོ་རྩེ་ཨོ་ངོ་། ཨོ་ཡ་ཅོ་ཐོག་བྱས་ན་ད་ང་ཚོ་མོ་རང་ངོས་ནས་ཆ་བཞག་སོང་ན་སློབ་གྲྭ་ཐོན་ནས་བྱ་གཞག་གསར་གཏོད་བྱས་ཕྲུ་གུ་བུ་དང་བུ་མོ་བཙོང་མཁན་ཡིན། ཁྱེད་རང་ཚོ་སྤུ་གུ་བུ་དང་བུ་མོ་ཉོ་རོགས་ཡོད་ན་མོ་རང་གི་ཀྲང་ཧོ་དེ་ཡ་关注བྱས་བྱས་ཉོ་རོགས་གནང་། ཐོག་བྱས་ན་ཚོང་ཁང་ཏིང་ཧྥེང་ནང་བ་ཡོད་ས། དོ་དགོང་དེ་གཙོ་བོ་དེ་གཞས་ལ་ཧ་ཅང་དགའ་པོ་ཡོད་ཟིན་ནས་ལས་伴奏གི་ཆོས་ཡག་ཤོས་རང་འགྲིག་མ་སོང་མ་清唱ཞིག་བཏང་གི་ཡིན་ས། 清唱དེ་མེ་འབར་ཡ་ཞིག་གཏོང་ཨ། ངོ་། ཤའོ་ཧྥང་སྐད་རྒྱག་ཡ་ཞིག་གཏོང་། སྐུ་ནས་མེ་དང་འབར་བྱས་ཨུ། གཞས་དེ་ག་སུ་བ་སི་གཞས་དེ། གཞིས་ཀ་རྩེ་བཀྲ་ཤིས་ལྷུན་པོའི་དགོན་ལ་ཟེར་དུས་ཙམ་པ་སྐུ་ནས་མེ་ཐོན་བྱས་བོད་པ་ཕི་འགྲོ་ཡ་ཞིག་མེ་ཤུགས་བ་དེ་བླུགས་བྱས། ཚེ་གཅིག་བསྟན་པའི་ཆོས་མཇལ་ལ་བྱིན་པའི། ཨོ་མ་བལྟས་བྱས་ཁོང་ཚོ་བ་བ་ཟེར་གང་ལྟར་ཅིག་ནས། སྐར་མ་བླུགས་བྱས་འོད་ཆེམ་བྱེད་ག་བྱས་ནས་གཙང་ལག་ཟེར། ཆུ་ཚོད་ཕྱེད་ཀ་སྒུག་ནས་ཧོག་ཏུ་འདི་བཏང་ཟ་ཟ་བ་དེ་ཤེས་སོ་སོ་མཐོང་ཡག་པོ་བསྡད་མི་འདུག་ས་མི་ག་པ་ཕྱིན་ན་ཟ་ཅིག་ཁོ་ཚོས་རྩེད་མོ་རྩེ། ད་དོ་རིང་གི་སྐད་ཤོད་ཡིན་ན་ཤོད་ད། ཁོ་ཚོ་ཡ་直播ན་མི་100000སླེབས་སོང་། 101000སླེབས་དེ་འདི་དགའ་རོགས་ཡོད་པས། མེད། མེད། མེད་ཨ། ཆེན་ས་མི། ང་ལས་མེད། ཆེན་ས་མི་ང་ལས་མེད་ཟེར། 我是你个鬼！你这个糟老头子坏得很。 དེ་ཚུར་ཤོག་དང་ལ་སོ་སོ་ནི་ས་ཅན། ཙམ་ཙེ་དགའ་རོགས་མེད་མི་ཡག་པོ་རེད་ད། མི་དགའ་རོགས་མེད་མེད་འཇོག་སོན་བྱེད་པ་ཅིག་གི། ད་འདི་ག་རེ་ཟེར་བ་རེད། དེང་སང་གི་ད། 我是你个鬼！你这个糟老头子坏得很。 དགའ་རོགས་ག་འདྲས་རབ་ཅིག་བཙལ་སྙིང་བྲོ་གི་ཡོད་མེད་ད་ངའི་སེམས་ནང་ནས་ཧ་གོ་གི་མི་འདུག་ད་ང་ཚོ་ག་འདྲས་ཟེར་བ་རེད། ད་སྤྱི་ལོ་1993ལ་སྐྱེས་རྒྱུ་མི་རེད། ག་འདྲས་ཟེར་བ་རེད། ཕོ་ལོའི་ངོས་ནས་ཆ་བཞག་ན་32་སླེབས་རྒྱུ་རེད། ད་ག་འདྲས་ཟེར་བ་རེད། སོ་སོའི་ལས་ཀའི་སོན་ཀྱང་མགོ་འཁོར་ཅན་བུ་མོ་ལ་ད་ཙ་ཅིག་སེམས་ ཤུགས་ཆེ་ཤོས་འདི་ཞོག་ཡས་མ་བྱུང་། 我信你个鬼！你这个糟老头子， ལས་ཀ་བྱས་པའི་ཞོར་ལ་ལམ་ཟུར་དུ་བ་རེད་རེད་དུ་ཡོད་རྒྱ་དུ་མཉམ་པོ་འདྲེས་འགྲོ་ཡས་སོན་མ་མི་བསྟན་པ་ཕྱི་ང་གོར་བུ་མོ་གཅིག་ག་ཡ་སེམས་ཞེ་པོ་བཞག་དེ་འདྲ་ཡང་ད་བྱེད་མྱོང་མེད། བྱས་ཙང་བུ་མོ་ཟེར་མཁན་འདི་དེང་སང་བུ་མོ་ཟེར་མཁན་སོ་སོའི་བཟོའི་ངོས་ནས་ཆ་བཞག་ན་དགའ་རོགས་ད་ག་གེ་སུ་འདྲའི་མཚན་ཉིད་འགྲོ་འདུག་གས། ད་རེ་བ་ཤུགས་ཆེན་ད་དེ་འདྲའི་རྒྱུ་ཕྱུག་པོ་དཔལ་འབྱོར་མཐོ་པོ་མེད་ད་དེ་འདྲའི་དགོས་ཡ་སུ་མི་འདུག་ཨ་ནི་ད་སོ་སོ་དང་མཐུན་པོ་དང་ཨ་ནི་སོ་སོ་ཚུར་བསྟུན་མཁས་བྱས་ཨ་ནི་སྐྱིད་སྡུག་མཉམ་མྱོང་ཅན་འཚོ་བ་སྐྱེལ་མཁན་ཟེར་བྱས། འདི་ཡག་བཤད་བཤད་སོང་། ད་བྱས་ན་ང་ཚོ་直播ནང་གི་འདི་པ་ཡང་སྤུ་གུ་བུ་单身དེ་འདྲ་ཡོད་ན་ཁོ་རང་ཡིན་སོང་ན་དཔལ་འབྱོར་ཤུགས་ཆེན་མོ་ཞེ་དྲག་དགོས་མི་འདུག་པེ་ཤག་ཞེ་པོ་ཅིག་ཡོད་ཀྱང་དགོས་ཡོད། ད་དེ་ནས་འདི་པེ་ཤག་ཡོད་པའི་ཞོག་སྐྱིད་སྡུག་མཉམ་པོ་དང་མ་བྱས་མ་བྱས་ང་སྒོར་དྲན་ཁོར་ག་པར་འགྲོ་ནས་འགྲོ་ཟེར་གི་ཟ་བྱས་རྩེད་མོ་རྩེ། མོ་རང་གིས་འདི་ནས་མ་བཤད་ཀྱོག་སྐད་ཆ་དེ་ང་གང་གས་གུག་རུ་བ་བོད་སྐད་རྒྱབ་བྱས་བཤད་རུ་བ་བྱས་ཙང་འདི་账号འདི་ཨོ་དེ་བཀོན་བཞག་ཡོད། 关注བྱས། དོ་དགོང་མ་ཉལ་བྱས་བསྐུར་ཡེ་གི། 在吗？我也是单身。这个我没有钱，但是我可以跟你一起那个把这སྐྱིད་སྡུག་མཉམ་མྱོང་དུ་བ་ཞེ་པོ་ཅིག་བྱས་གས་ལབ་ད་ཨ་ལེ་ཉན་ལ། དེ་ཡ་བྱིས་པ་ཨ་ལེ་སྒོར་ཡོད་ནས་མེད་ནས་ལེ། ད་ཡིན་ནས་ལེ་རྐང་དྲི་འཚུབ་འཚུབ་འཚུབ་མ་ཡོད་ལ། རྐང་པ་དེ་ཚོ་ཕར་གཙང་མ་ཡག་བཀྲུས་སྒོར་མེད་ནས་ལེ་དེ་གས་ཡོད་མ་རེད། འོ་འདུག་བྱས། བྱས་ན་ང་ཚོ་直播ནང་གྲོགས་པོ་རྒྱ་ཆེ་གི་དེ་ང་ཚོའི་གི་མི་མང་ལ་关注གནང་རོགས་གནང་། 单身། ད་དེ་དོ་དགོང་འདི་相亲节目ཟེར་འདྲ་ཆགས་ཏེ་དགོངས་མ་ཚོམ། ཐུགས་རྗེ་ཆེ། དེ་ནས་ལག་པ་གཏོང་དང་། ག་འདྲ་ལག་པ་ཅིག་ཚུད་གཏོང་དང་འདུག་སྟངས་ཉི་ཧའོ་ཟེར་ངེས་སུ་ཤེས་ག་བ་འདུག་ཚད་ཚད་ཤེས་ཁྱག་བྱུང་ང་། འདི་ད་དེ་ནས་ད་ག་རེ་ཟེར་བ་རེད། དོ་དགོང་关注བྱེད་ཀྱི་རེད་པ་ཨ་ལེ་ཁོང་ཚོས་དེ། དེ་བ་ཅིག་དགའ་རོགས་དང་ཅིག་མ་རབས་སུ་ཆ་བཞག་ན་ཞག་པོ་གསུམ་བཞི་ཅིག་དེ་ང་ཚུར་ཡེ་སྐུ་ཞུ། ངས་དགུན་ཁ་གནམ་གཤིས་གྲང་བ་ཉལ་རོགས་སུ་ངས་ཕན་ཐོགས་པ། གཞན་པ་ཕན་ཐོགས་ནས་མ་ཐོགས་ནས་ཨོང་གོ། ཡ་ཅི་ཐུགས་རྗེ་ཆེ། ད་བྱས་ན་ལེ་ཁོ་རང་གིས་གླུ་གཞས་ཅིག་གྲ་སྒྲིག་ཞུས་ཤག་བ་འདི་ཅིག་གསན་རོགས་གནང་། དེ་ཁྱེད་རང་ཚོས་དགའ་བསུ་ཞིག་གནང་ཤོག་འོ་ད་ང་མི་ལྟ་མོ། བཏང་དགོས། ཁ་མ་བལྟས་བྱས་གཏོང་། ང་གཉིས་ཡང་བཞུགས་ཏེ་ལས་ཀ་ཞེ་པོ་ཡོད་ཨ་ལས་བཤད་གཏོང་། ན་ནི་ཆོས་ཀྱི་ལ་རྒྱལ་མཚན། ཡག་ཞིབ་ཅི་རང་བྱོན་མ་སོང་། ལས་དགུ་འགྲོ་ཡ་བྲེལ་ལ་མི་འདུག་མི་འདི་ནི་གཞས་མི་པ་རུ་དེ་ཅིས་ཆའོ་དེ་ཡག་པོ་ཞེ་པོ་ལུག་ག་ཅིག་འདུག་ཨ་མི། བྱེད་རྒྱུ་མི་འདུག་སང་ཅི་ད་མི་ཨོ་དེ། པཎ་ཆེན་རིན་པོ་ཆེ་ལ་མི་ཡུས་ཞུས་དགོས་མི་འགྲོ། ད་མི་ཞེ་ས་ད་ཅིག་ད་མ་བྱས་ན། ག་པར་ཕྱིན་པའི་བྱེད་རྒྱུ་མི་འདུག་ད་ཟེར་གྱི་མེད་བ་འདི་གང་བྱུང་སུ་རེད་ཅིག་སྤྲད་འདུག་ཨ་མི། ཨ་ས་ག་ཆེ་དངོས་གནས་དྲང་གནས་ཁོ་ར་ག་འདྲ་ཟེར་བ་རེད། སོ་སོའི་གི་འདི་ནས་ཡར་ཡོང་རྗེས་དེ་རྫ། སོ་སོ་ལས་ག་རེ་བྱེད་ཀྱི་ཡོད་མེད། འདི་འདྲས་འདི་འདྲས་བཤད་ཨ་ལས་གཞས་བཤད་ཀྱི་ཡོད་ནས་མེད་ར་ནས་མོ་རང་གི་ཡང་མུ་འདི་འདི་གཞས་མེད་པ་བྱས་ཡང་སོ་སོ་མི་འདི་ནས་བ་ཚོང་རྒྱབ་ཡས་ད་ཅིག་ཡིན་ནས་ལས་ཀྱི་སེམས་ཤུགས་ད་སྐོར་ཡོད་པ་ཙམ་གྱིས་རྒྱབ་སྐྱོར་བྱེད་ཡས་རེད་རེད་མ་རེད། ད་ག་རང་ཡག་པོ་ཞེ་པོ་བྱུང་སོང་ངོ་། དེ་ནས་ང་ཚོ་直播ནང་གྲོགས་པོ་རྒྱ་ཆེ་གི་མོ་རང་གི་账号འདི་ལག་པ་ལས་ད་ག་བཏང་ད་འདོད་ད། མོ་རང་གི་账号འདི་ཨོ་ད་ག་ཡ་བཞག་བཞག་ཡོད། འོ་དེ་关注གང་མང་མང་གནང་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨོ་ཡ་ཆུ་ཐུགས་རྗེ་ཆེ་ཡེ་གུ་ཆེ། ཨོ་ཡ་ཆུ། ཐུགས་རྗེ་ཆེ། 关注གང་མང་མང་གནང་ཡོད་ར་ན། ལག་པའི་ནང་དུ་དངུལ་ནོར་སོའི་ཚད་དོན་འདུག་ག་མི། ཆུ་ཤུལ་བུ་མོའི་ལག་པ་ཟག་ཆ་འཇམ་པོ་རབ་ཞིག་འདུག་ག་མི་ག་རེ་ད། འཇམ་ཞེ་ན་འདུག་ག་ཡ་གཅིག་ཕུད་ཅིག་ད་ཡ་སེ་མ་ཙམ་ཙེ། ཨ་རོ་ཀོ་ཙེ་ཞུས་ད་གང་ག་ལོག་གཙོ་བོ་རབ་དེ་གང་ག་དྲོད་པོ་བྱུང་ན་བསམ་ས་སོན་ཡིན་ཤེས། ང་ནམ་རྒྱུན་ནས་འདི་འདྲས་མེད། ང་ནམ་རྒྱུན་ནས་བུ་མོ་དགའ་པོ་ཞེ་ན་ཡོད་ལག་གཏོང་ད་སེ་མ་ས་ཆ་ཙམ་ཙེ་ཨོང་གོ་གཙོ་བོ་རབ་དེ་གང་ག་དྲོད་པོ་བྱུང་ན་བསམ་བྱུང་། ཐུགས་རྗེ་ཆེ་གནང་། མོ་རང་ཡིན་སོང་ན་འདུག་སུ་དོ་དགོང་བསྡད་ཡོང་། འདི་ཡིན་ས། བྱ་གཞག་གསར་གཏོད་བྱས་རྗེས་འདི་ནས་ད་སྤུ་གུ་བུ་དང་བུ་མོའི་ལྟོ་ཕད་དང་དུག་ལོག་དང་དེ་འདྲས་བཙོང་གི་ཡོད་ས། དེ་ནས་单身ཡིན། ཆུ་ཤུར་ནས་ཡིན། ཁྱོ་ག་སྒོར་ཡོད་རྒྱོ་དེ་འདྲས་མི་དགོས། སྒོར་མེད་རྒྱོ། ཀིར་ཚབ་ཁིར་ཚབ། ནམ་ཞག་རྒྱུན་ལྡན་སོ་སོའི་སྐུ་ལ་ཇག་བྱས་བསྡད་མཁན་ཅིག་བྱུང་ན་བྱས་པ་ཨ་ས། ཀྱང་སི་ད་བ་ཇག་དེ་བས་གབ་དེ་འདྲས་ཡོད་ན་སེ་ཞིག་བསྐུར། ཡ། ཨ་ཡ་ཆུ་ད་ལབ་གཏོང་མ་གོ་ཧོ་དང་ཚུར་དྲན་བྱས། ཨ་ཡ་ད་ཕི་གེ་ཨུ་སེ་མེ་ཨོ་དེ་ཅི་ད་མི་14000་ཚུ་ལས་དེ་རྙེད་གོ་རྩ་ཞིག་བཟོ་ཐུབ་མེད་དེ། ཨོ་ཡ་ཆུ་ཐུགས་རྗེ་ཆེ་གནང་། 大家点一下关注啊，谢谢。ཨོ་ཐུགས་རྗེ་གནང་། ད་ང་ཚོ་འབྲས་སྤུངས་ནང་བཞུགས་པའི་གྲོགས་པོ་རྒྱ་ཆེ། ནམ་ཞག་རྒྱུན་ལྡན་བསྟན་པ་རྒྱལ་མཚན་ལགས་ཀྱི་གཞས་ཉན་དགའ་པོ། དབུས་གཙང་རྒྱུད་ཀྱི་བོད་གཞས་རྙིང་པ་ཉན་དགའ་པོ། ང་ཚོ་རྒྱ་གར་བོད་གཞས་རྙིང་པ་དེ་འདྲ་ཉན་དགའ་པོ་ཡོད་ཟེར་ན། ཁྱེད་རང་ཚོ་ང་ཚོའི་འོག་གི་ཐད་ཀ་སེར་པོ་འདི་ནང་ཡ། བསྟན་པ་རྒྱལ་མཚན་ལགས་ཀྱི་གླུ་གཞས་ཁྱེར་བདེ་འདི་ན་ཡོད། ཁྱེད་རང་མོ་ཊའི་ནང་ཡིན་ནའི་འདྲ། ནང་གི་རྟེན་གཞི། ཟ་ཁང་ཚོང་ཁང་ཤོ་རྒྱབ་ས་དྲ་ཡོད་འདི་འདྲའི་ནང་ཡ་བོད་གཞས་སྙན་པོ་ཅིག་གི་གླུ་གཞས་ཁྱེར་བདེ་ཅིག་སྒུག་གི་ན། ཁྱེད་རང་ཚོ་འོག་འདི་ནས་གཟིགས་རོགས་གནང་། ང་ཚོའི་ཁྱེར་བདེ་ནང་ཡ་གཞས་ཁྱོན་བསྡོམས་བྱས་1600་ཡོད། གཞས་1600་ནང་ནས་230་ཅིག་རྒྱ་གར་བོད་གཞས་རེད་ཤག་འདི་ནས་1000་ཅིག་ཧྲི་པིན་མེད་ཀྱོག་དང་500་ཅིག་ཧྲི་པིན་ཡོད་ཀྱོག་ཁྱད་ཆོས་གཙོ་བོ་དེ་ང་ཚོ་དབུས་གཙང་རྒྱུད་ཀྱི་བོད་གཞས་རྙིང་པ་ཡིན། ཐུགས་རྗེ་གནང་། ཁྱེད་རང་ཚོ་འོག་འདི་ནས་གཟིགས་རོགས་གནང་། གཤམ་ལ་ང་ཚོ་བསྟན་པ་རྒྱལ་མཚན་ལགས་ཀྱིས་ཁྱེད་རང་ཚོ་ཡ་གཞས་གཅིག་བཏང་གི་རེད། གཞས་དེ་སྙན་པོ་འདུག་བསམ་ན་གཞས་དེ་ཉན་གི་ཉན་གི་ལ་འོག་འདི་ནས་ཁྱེར་བདེ་ཉོས་གནང་དང་། གཞས་འདི་གའི་གཞུག་ལ་དེ་ང་ཚོའི་གི་རྒྱ་མོ་མེད་པས་ཀྲེ་ཅང་གི་ཨ་ཅག་ཀ་ཐོག་ཏུ། ལྷོ་ཁ་གོང་དཀར་ནས་འཚར་ལོངས་བྱུང་བའི་ཅོག་བསྟན་པ་རྒྱལ་མཚན་གཉིས་མཉམ་པོ་གི་ང་ཚོ་མེ་མང་ཟེར་མཁན་འདི་མཉམ་པོ་ཅིག་གཏོང་རུ་བཅུག་གི་ཡིན། ད་ག་འདྲ་འདུག་གས། ཡག་པོ་རེད་མི། ཡ་ཅོ་ཐུགས་རྗེ་གནང་། ང་ཚོའི་བསྟན་པ་རྒྱལ་མཚན་ལགས་གླུ་གཞས་ཁྱེར་བདེ་དགོས་ཡོད་ཀྱོག་འདི་གང་ཁར་ཐུག་སྐོར་ཐད་ཀ་སེར་པོའི་ནང་ནས་ཉོ་རོགས་གནང་། ཐུགས་རྗེ་ཆེ། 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 ད་ད་ཚོད་བསྟན་པ་ཉོས་གནང་ཞིག་མི་མ་ལེ་ཤི། གཤམ་ལ་བསྟན་པ་རྒྱལ་མཚན་ལགས་གཞས་ག་རེ་གསན་སྙིང་བྲོ་གི་འདུག་གས། ཁོ་རང་ལྕེ་ཁོག་བཏང་རྒྱུ། ཨོ། ཨོ་འདི་གཞས་དེ་ཀ་ཨ་ལེ་གཞས་དེ་ཀ་ག་རེ་གསན་སྙིང་བྲོ་གི་འདུག་གས། འཁྲུག་དྲགས་པ་རེད། ཁྱེར་བདེ་ཉོས་ཟེར་དུས་ཙམ་པ་གཞས་སེམས་ལ་ཟུག་ཡས་དེ་འདྲ་བཏང་བཅུག་གི་རེད། བསྟན་པ་རྒྱལ་མཚན་ལགས་ཁོ་རང་རང་གི་གཞས་ཅིག་དང་ད་རེད། ལོ་ཀྲའི་姑娘བཏང་ཚར་བ་རེད། གཞས་མང་པོ་ཡོད་རེད་རེད་བ། ཨ་མའི་ལྷ་ཡུལ་ཨ། ཨ་མའི་ལྷ་ཡུལ་ཐག་བཅད་ཤོག་རེད་བ། མི་རྒན་བཤད་རྒྱུ་ཉན་དགོས་རེད་བ། ཅིག་རྒན་གོག་ཅིག་གིས་བཤད་སྟོད་ཨ་ཐུག་སྟོད་དུས། ཨ་མའི་ལྷ་ཡུལ་བཏང་རོགས་ས་བུ་བུ་ཡོད་པ་ཅིག་ནས་རྒན་གོག་ཅིག་གིས་བཤད་ཟིན། མི་རྒན་ཁ་ལ་ཉན་དགོས་རེད་ཟེར་ཡོད་རེད་བ། འོ་ཡ་ཅོ་ཐུགས་རྗེ་གནང་། བྱས་ན་བསྟན་པ་རྒྱལ་མཚན་ལགས་ཀྱིས་ཁྱེད་རང་ཚོ་ཡ་ཨ་མའི་ལྷ་ཡུལ་ཟེར་མཁན་དེ་དཔེ་སེམས་གཏིང་ཁུག་པོ་བ་ཅིག་ནས་བཏང་། ཁྱེད་རང་ཚོའི་རྐང་པའི་སེན་མོའི་ནང་བུད་པ་དང་བླུགས། གཞས་དེ་དཔེ་སྙན་པོ་འདུག་བསམ་པའི་གི་གྲོགས་པོ་རྒྱ་ཆེ། ཐད་ཀ་སེར་པོའི་ནང་དེ་འཛུལ། ཁྱེར་བདེ་ཉོས། བསྟན་པ་རྒྱལ་མཚན་ལགས་གཞས་དེ་ཚོ་གང་ག་ཁྱེར་བདེ་འདི་ན་ཡ་བླུགས་བཞག་ཡོད་ད། ཐུགས་རྗེ་གནང་། ནམ་རྒྱུན་མོ་ཊའི་ནང་གང་ལྟར་བོད་གཞས་གཙང་མ་ཅིག་གི་གླུ་གཞས་ཁྱེར་བདེ་ཅིག་དགོས་ན་སྒུག་གི་གང་། འོ་འདི་ཉོས་ད། འདི་མེ་བིན་ད་འདི་འདྲ་ཅི་ཡས་མེད་སློང་རྒྱུ་སྐྱེར་བཅུག་མ་རེད། ཤེས་འདྲ་གྲོགས་པོ་ཡ་གི་ལག་པ་མ་ལུས་བསྡད་ཀྱོག་པས་འདུག་བསྡད་ཀྱོག་སོན་འདི་འདྲ་ཡོད་ད་འདུག་བྱེད་རན་དེམ་འདིའི་ཁ་ཐུག་དེ་ཡོང་བྱས་ད་ཚོད་དུ་བ། འོ་ཡ་ཅོ་ཐུགས་རྗེ་ཆེ། བྱས་ན་ཨ་ལེ་ཨ་མའི་ལྷ་ཡུལ་ཅིག་གསན་རོགས་གནང་། དེ་འདིའི་གཞུག་ལ་ཆ་རེ་མུ་མཐུད་ཡོད། མཉམ་དུ་ཡིན་ད། ཐུགས་རྗེ་གནང་། ཕྱག་མཉམ་དུ་གཡུག་རོགས་གནང་། ད་ང་ཚོ་གཞས་གཉིས་ཙམ་ལས་སྡོད་དུ་བསྡད་མི་འདུག་ཆུ་ཚོད་11་ཟིན་པ་ཅིག་ཀྱིས་ཀློག་དེ། ཨ་མའི་སྣང་བའི་ལྷ་ཡུལ་སྔོན་མོ་འདི་ཕ་མའི་དུས་ནས་བརྒྱུད་པའི་ལྷ་ཡུལ་ཡིན། བྱམས་བརྩེའི་ལག་ཟུང་གཉིས་པོས་ང་ཡི་སྐེ་ལ་གཡུག་དུས། ལྷ་ཡུལ་སྔོན་མོ་འདི་ནི་ཨ་མའི་